བཀྲ་ཤིས་བདེ་ལེགས། ཇུ་ལེ། ན་མ་སྟེ། ཨ་ནི་ད་ད་རེས་ཀྱི་བརྙན་ཐུང་དེ་ནང་ལ་ང་ག་རེ་ལབ་དགོས་བྱུང་ཟེར་ན། ད་ཨབ་ཌེཊ་བྱས་ར། ཁ་སང་ང་ལ་ཞལ་འདེབས་འབྱོར་སྐྱོར་ཞུས་ར། འོ་འདི་གི་ཚང་མ་ང་ཨབ་ཌེཊ་བྱས་ད་རེས་ཡ། ཨ་ནི་ད་ཚང་མ་ཨབ་ཌེཊ་བྱས་ཡིན། ཁ་སང་ང་ཞལ་འདེབས་འབྱོར་སྐྱོར་ཞུས་ར། འབྱོར་སོང་། ད་འདི་ཚང་མ་ངེད་ཀྱི་ཌི་ཊེལ་ནང་ལ་མི་འདི་སི་ཀི་རིན་སྒང་ལ་ཤར་གྱི་རེད། ངེད་ཀྱིས་སྟོན་འོང་ར་དེ་འདྲ། ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལ་མི་འདི་དཔེ་མ་སྲིད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ར། ཨ་ནི་ངའི་སྐོར་ལ་འགྲེལ་བཤད་ཆུང་ཆུང་ཞིག་ར། ང་རང་ཀུ་ལུ་གཡུ་ལུག་གི་གཞིས་ཆགས་ནས་ཡིན་ར། ཨ་ནི་དུ་ཆེ་ནང་འཚར་ལོངས་བྱེད་ས་དེ་ག་རང་ནས་ཡིན། ཨ་ནི་ཀུ་ལུ་སློབ་གྲྭ་ཞིག་འདུག་དེ་ནང་ལོགས་ལ་ཡེ་མ་ངེད་ཀྱི་པཱ་ལགས་ཡོད་ར། ཧེཌ་མ་སི་ཊར་ར། ང་རང་རྒན་ལགས་གཅིག་གི་སྤུ་གུ་ཡིན། ཨ་ནི་ང་རང་ག་རེ་ཡིན་ཅིག་ལས་ཀ་བྱེད་འོས་ན་ང་རང་དྲང་པོ་གིན་བྱེད་ཀྱི་ཡོད་ར། ཨ་ནི་ད་ལྟ་ཁྱེད་ཀྱི་མི་དེ་འདྲ་གི་སྐད་ཆ་དེ་འདྲ་ཉན་ད་དེ་འདྲ་ཁ་བོ་ཞིག་ང་དེ་ཉན་གྱི་མེད། ཁ་བོ་ཞིག་ར། ང་རང་ག་རེ་གི་སེམས་པ་ན་དེ་ཡོད་དེ་ངས་བྱེད་ཀྱི་ཡོད་ར། ལས་ཀ་ཡག་པོ་བྱེད་ཀྱི་ཡོད། ཨ་ནི་ཁྱོད་ཚང་མ་ཧ་གོ་གོ་རེད། ད་ལྟ་ཉེ་ཆར་རེད་ད་ཆུ་ལོག་གི་དཀའ་ངལ་སྤྲད་རུ་ཕྱིན་མི་དེ། ཨ་ནི་ཚང་མ་གི་ཞལ་འདེབས་འདྲ་བོ་ཁ་ཤས་སྤྲད་ཤག་ར། ཨ་ནི་འདི་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ར། ཨ་ནི་འདི་ཞལ་འདེབས་དེ་ག་ཚོད་བྱུང་བ་དེ་ངས་ཌི་ཊེལ་ཚང་མ་ངས་ཟེར་ན་ངས་འདི་ག་རང་ནང་སྟོན་གྱི་རེད། ཨ་ནི་ཁྱོད་ཚོ་ལྟ་རུ་བྱེད་ར། ཨ་ནི་ད་ད་རིང་ང་དེ་འདྲ་འགྲོ་དགོས་ཡ་དེ་ད་ལྟ་ག་པར་འགྲོ་ཡ་ན་ན་ལི་བུ་ད་ལྟ་ང་ཚོ་ཅན་དི་གར་ནང་ལ་སླེབས་རེད། དེ་ནས་ཡར་ཕྱིན་སྐར་མ་10་15་ལམ་ཁ་རེད། 10་ལམ་ཁ་རེད། ད་གོམ་པ་ཚོ་འགྲོ་ན་10་15་ཨ་ནི་སྦག་སྦག་འགྲོ་ན་སྐར་མ་5་ལམ་ཁ་ཡིན་ན། འོ་འདི་འགྲོ་ཕྱིན་ངས་ག་རེ་བྱས་ལབ་ན། བརྙན་ཐུང་ཆུང་ཆུང་ཞིག་ར་ཁ་ཤས་ཤིག་གིས་ང་རེ་བ་བྱས་སོང་ར། ཡང་ཕ་གིར་དེ་ངས་ཡོད་ར་བྱེད་ཀྱི་དེ་བ་ལ་ཡོད་ར། འོ་འདི་གིས་ཡང་ང་ཚོའི་ཁ་ཅིག་ཡེ་མ་གཞིས་ཆགས་རྙིང་པ་ཞིག་ཡོད་ར། འདི་ག་འདྲ་ཆགས་འདུག་ཅིག་སྟོན་རོགས་བྱེད་ར་ལ་ཟེར་ར། འོ་ཕྱིན་ང་ད་ད་རེས་ཕ་གིར་འགྲོ་ཡིན། ད་ལྟ་ཆུ་ཚོད་བའི་12་ཡོད་ཟེར་ཞིག་ད་ཕལ་ཆེར་ཕལ་ཆེར། འོ་དེ་12་ཡོད་ནི་སྐར་མ་2་ཆ་ཞུ་ར། ཨ་ནི་ང་མགྱོགས་པོ་མགྱོགས་པོ་ཡར་འགྲོ། བརྙན་ཐུང་ཞིག་རྒྱག་ར། དེ་ནི་མ་ཨ་ནི་ཚང་མ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ལབ་ར། ཨ་ནི་ད་ལྟ་ཀོ་མེན་ཊི་མང་པོ་ཞིག་སླེབས་འདུག་ར། གཞིས་ཆགས་གཞན་པ་ལ་སྤེལ་དགོས་རེད། འདི་ཁ་ལག་གོ་སྐབས་སྤྲད་ཡོད་རེད། ཁྱོད་ཚོ་བྱེད་དགོས་མ་རེད། མ་རེད། གོ་སྐབས་སྤྲད་རེད། ཡག་པོ་རེད། བོད་གཞུང་ར། བོད་གཞུང་ལ་ཧོ་ལབ་དགོས་མེད་ར། ཡག་པོ་རེད་ར། ད་ལྟ་བར་དུ་རོགས་པ་བྱེད་དགོས་རེད། ག་ནས་རོགས་པ་བྱེད་དགོས་མ་ལབ་དགོས་མ་རེད། ཡིན་ནའི་ད་ང་ཚོ་དེ་འཚར་ལོངས་བྱེད་ས་དེ་ག་རང་རེད། ད་དེ་ནས་མ་ང་ཚོ་ད་གཅིག་རྒྱུགས་ལབ་ན་ནམ་ས་གོ་ར་འདི་གཅིག་ཌི་སི་ཤན་ལེན་ཐུབ་མ་རེད། ཨ་ནི་འདི་ཡོང་གི་མ་རེད་ར། ད་ང་ཚོ་ལ་ད་ལྟ་ད་གལ་ཆེ་ཤོས་དེ་ང་ཚོ་ཁ་རུ་ཁ་རུ་ཆུ་རགས་དེ་ད་ལྟ་ཡེ་མ་བོད་གཞུང་གི་འབུམ་30་ཙམ་ཞིག་འགྲོ་སོང་བཏང་ཞིག་རྒྱག་ཡོད་རེད། དེ་ག་ལ་འབུམ་2་ཙམ་ཞིག་ང་ཚོ་ཀེམ་སྐོར་རེ་འགྲོ་སོང་བཏང་ཞིག་ཕྱེད་ཀ་ཏིས་ཙམ་རྒྱག་ཡོད་རེད། ཨ་ནི་འོ་དེ་ཕྱེད་ཀ་རྒྱག་རྒྱུ་དེ་ཁྱི་ཞིག་ར། བོད་གཞུང་གིས་ད་རྒྱག་ཞིག་རྒྱུ་དེ་ད་ལྟ་ལྷག་ཡོད་རེད། ཆུ་རགས་དེ་ཡང་འོ་ཅིག་ད་ང་ཚོ་མེན་དེ་ད་ལྟེ་བ་དེ་ག་རེ་ག་ལ་ཤུགས་རྒྱག་དགོས་ན་ཆུ་རགས་ཅིག་རྒྱག་ཐུབ་ན་དཔེ་ཡག་པོ་འདུག་ཟེར། འོ་ཅིག་ཁ་ཅིག་ན་ཆུ་རགས་རྒྱག་ཐུབ་ན་སེབ་ཡོད་རེད། སེབ་མེད་ལབ་དགོས་མ་རེད། སེབ་བྱེད་ཀྱི་རེད། 100%་ང་ལབ་ཐུབ་ཀྱི་རེད། ཁ་ཅིག་ན་ད་ལྟ་དེ་ང་ཚོ་གི་ཀུ་ལུ་གི་ད་ལྟ་པེ་ཊོལ་པམ་རྙིང་པ་ཡོད། དེ་སའི་གི་རྒྱབ་ལོགས་ཚང་མ་པར་ཀིང་ཡོད་རེད། མི་ནང་ཡོད། ནང་རྒྱབ་ལོགས་ཀྱི་པར་ཀིང་ཡོད་རེད། པར་ཀིང་ལ་ག་རེ་བྱེད་ཡོད་ལབ་ན་ཁོང་ཚོ་ཚང་མ་གི་སའིཌ་ནས་ཆུ་རགས་ཡོད། དེ་ནས་RCC་རྒྱག་ཡོད་རེད། དེ་དཔེ་ངན་པ་དེ་དེ་ངེད་ཀྱི་བརྙན་ཐུང་ནང་ཅིག་རྒྱག་ཡོད་རེད། ལྟ་རུ་བྱེད་རོགས། ཨ་ནི་RCC་རྒྱག་སོང་ན་དཔེ་སེབ་ཊི་ཡོད་རེད། ཚང་མ་ཕ་གིར་མཐོང་སོང་ར། ཨ་ནི་ཆུ་ཞིག་ནང་སོ་སླེབས་དུས་ཚང་མ་ཆུ་བའི་སེབ་ཊི་རེད་ཤག་ད་དཔེ་འོང་། འོང་དེ་གི་ད་ང་ཞེ་དྲག་ལབ་མ་འོ་ཞིག་ད་རེས་ང་ཡར་འགྲོ་ཡ་ན་ལི་བུ་འགྲོ་ཡ་ར། ན་ལི་བུ་ལ་འགྲོ། བོད་པ་ད་བོད་པ་ཡོད་མ་རེད། འོང་དེ་རེད་ཡོ། ཡེ་མ་བོད་པ་ཞིག་ཡོད། ད་ད་འོང་དེ་གི་ད་འགྲོ་པི་ལ་སྤོས། ཨ་ནི་ད་ཀུ་ལུ་གཞིས་ཆགས་ལ་མར་སྤོས་ཕྱིན་ཡོ། ད་ཁ་ཤས་ཕྱི་རྒྱལ་འགྲོ་ཕྱིན། ད་ད་ང་འོང་དེ་འགྲོ་ཕྱིན་ངེད་ཀྱི་འོང་དེ་གི་བརྙན་ཐུང་ཞིག་རྒྱག་ར། ཨ་ནི་ཌོ་རོན་ཤོཊ་ཞིག་རྒྱག་ར། རེད། ད་ཕ་གི་ལ་ག་འདྲ་བྱས་ང་མཐོང་མ་སོང་། ང་ད་འགྲོ་མེད་ཅེ། ཆུང་ཆུང་དེ་དཔེ་འོང་འགྲོ་གི་རེད། ང་ཚོ་ད་བོད་པ་མེད་ར། ད་འགྲོ་ཡ་ཏིས་སྐམ་པོ་བྱས། ཡ་ཡ་ནི་ཚང་མ་ལ་ཞེ་དྲག་ཁས་ལེན་མེད། ཨ་ནི་ཀོ་མེན་ཊི་སྡུག་ཅག་དེ་ངེད་དེ་ཡོང་དེ། ཁྱད་པར་ཞིག་མི་འདུག་རོ། ཁྱད་པར་རོ་མི་འདུག་ཨ། ཁ་ཅིག་ན་མི་འདུག་ཡ། ཁྱད་པར་མི་འདུག་ཁྱེད་རང་ཚོ་གཟུགས་པོ་འདི་ལེམ་ལེ་ལོ་འདུག་ང་ལ་ཁྱད་པར་ཁ་བོ་ཞིག་མི་འདུག་ད་ལོ། འདི་ནང་མང་ཅིག་རྒྱ་གི་ཀོ་མེན་ཊི་སྡུག་ཅག་དེ་ངེད་འདུག་རོ། ཅའི་ན་ལོར་བྱའོ། ཝང་ཧ་ལོར་བྱའོ་རུམ་དེ། Oh my god. Common sense ར་ཀླད་པ་མེད་རྒྱུ། ཀླད་པ་མེད་རྒྱུ་ཞིག་འོང་དེ་གི་མི་དེ་གི་འདུག་ཀོ་མེན་ཊི་བྲིས། ཡིན་ནའི་ང་ལ་ཁྱད་པར་སྤུ་ཙམ་མི་འདུག་ཡིན་ནའི་ང་རང་གི་ལས་ཀ་ཡག་ག་བྱེད་ཀྱི་ཡོད། ག་ཅི་ན་ངེད་ཀྱི་ཨི་མ་པཱ་ལགས་ནི་ཀུ་ལུ་སློབ་གྲྭ་གི་ར་ཧེཌ་མ་སི་ཊར་ཅིག་རེད། ཨ་ནི་པཱ་ལགས་ཀྱི་གཤིས་ཀ་བཟང་པོ་ཞིག་ར་ང་རང་ལ་ཡོད་ར། དེ་བྱས་ནས་ཡོད། འོ་ཅི་ང་མི་ལ་ཕན་ཐོགས་ཡ་མ་ཞིག་གནོད་སྐྱེལ་གྱིན་ལས་ཀ་རྒྱུན་བྱེད་ཀྱི་མེད། ད་ལྟ་བར་དུ་དེ་ཞིག་སུ་ག་ཅིག་གནོད་སྐྱེལ་མེད། ཡིན་ནའི་ངས་མི་ཕན་ཐོགས་ན་ངས་ཕན་ཐོགས་ཀྱི་རེད། ར། ཡིན་ནའི་གནོད་སྐྱེལ་གྱི་མ་རེད། ཡ་ཡ་ནི་གཞན་པ་དུས་ཚོད་ཞེ་དྲག་ལབ་འོང་ཞེ་དྲག་ནི་ག་འདྲ་ཡོད་མེད་དེ་མི་ད་ནི་མང་ཅིག་ད་ཧ་གོ་གི་ཡོད་མེད་ཀྱི་རེད་ར། ཁ་ཤས་ཧ་གོ་གི་ཡོད་རེད། ང་ག་འདྲ་མེད། ཨ་ནི་གལ་སྲིད་ཧ་གོ་གི་མེད་ན་ནི་ངས་དེ་ག་རང་རེད། ངས་ཀྱི་འགྲེལ་བཤད་རྒྱག་སོང་བ་དེ་ག་རང་རེད། ཨ་ནི་ཡ་ཡ་ཨོ་ཁེ། ཡ་ཡ་བོད་རྒྱལ་ལོ། ད་ནི་ཡ་ན་ལི་བུ་བྱེད་ཆ་དེ་འགྲོ་ར་ཅིག་སྟོན་འོང་ར། ཡ་ཡ། ཡ་ད་ང་དེ་ན་ལི་བུ་གཞིས་ཆགས་དེ་ལ་སླེབས་ཡོད་རོ། ཁྱོད་ཚོ་ཧ་གོ་འདི་ཟམ་པ་ཅིག་ཡོད་རེད། དེ་ནས་སུ་ཡོང་ཡ་རེད། ཟམ་པ་ཆེན་པོ་མ་ན་ལི་གི་ད་ནི་ཀོ་ནེག་ཤན་རེད་འདི་མ་ཡོ། གང་མེན་རོ་ཌི་ནས་འགྲོ་ས་ཡོ། ད་ཁ་ས་ཆུ་ལེན་དེ་འདི་བོར་གང་ས་ཆུ་ལེ་ཞིག་དེ་གནོད་སྐྱོན་ནི་ན་དེ་བྱུང་ཡོད་ཧ་གོ་མ་ས་ཆུ་ལེ་ལེ་ཞིག་དེ་ཡོ། དེ་རོ་རང་མ་ཆུ་ལེ་རྒྱོ། གཞིས་ཆགས་འདུག་ཁ་ཤས་ཤིག་ཡོད་རེད་ཕ་གི། ད་དེ་འདྲ་བོད་པ་དེ་གོ་མ་ད་ལྟ་ནེ་པ་ལི་དང་རྒྱ་གར་དེ་འདྲ་ད་ལས་ཀ་བྱེད་མཁན་ལས་པ་དེ་གི་དེ་འདྲ་དེ་གོ་ར། ད་ངས་ད་ལྟ་སྟོན་འོ་ར་ཡར་འགྲོ་ཞིག་འདུག་ཡ་ནི་དེ་ཁ་སང་ཆུ་སླེབས་འདུག་ཨ། འདི་བི་བོད་པ་ཁ་ཤས་རེད། ད་བོད་པ་ཕྱིས་སུ་བསྡད་གོ་མ་རེད། འདི་བི་ཁང་པ་བོད་པ་ཁ་ཤས་རེད་ཨེ་མ། ང་ཚོ་དེ་གཞིས་ཆགས་ཆུང་ཆུང་ཞིག་ཡོད་རེད་ཨེ་མ་ཡོ། ནཱ་ལི་པུར་གཞིས་ཆགས་ལ། འདི་བི་བོད་པ་ཡོད་པ་དེ་ཆུ་སླེབས་དང་གང་ས་ཕ་གི་དེ་ཁང་པ་དང་ཆུ་དེ་མ་ཁ་ཤོར་བྱས། ཁང་པ་གནོད་སྐྱོན་བྱས་ཡོད་ས་མ་གོ་ཞོ། འདུག་བཞིན་དེ་ཆུ་སླེབས་དང་ལས་འདུག་སེ་བཞིན། ཨ་ནི་ངས་དེ་ཚང་མ་བྱེ་མ་བཏོན་བཏོན་བཞིན་པ་ཞུ། འདི་ནི་ཡང་ངས་སྒྲོན་སྟོན་འོ། འདི་ནི་མ་འདུག་བཞིན་འདི་གའི་ད་ཁང་པ་གསར་བརྗེ་དང་དེ་བོད་པ་བསྡད་གོ་རེད་མ། འདུག་ཕྱིན་ཡོད། འདུག་ཕྱིན་ད་དེ་ནི་མ་བོད་པ་འདི་ཡོད་ཁང་པ་ཡོད། འདི་དེ་འདི་ཁང་བོད་པ་རེད། བོད་པ་རེད། བོད་པ་ད་ད་ལྟ་ཡོད་མ་རེད་ད། ཡོད་མ་བོད་པ་དེ་སྐོར་ད་ད་ལྟ་ཡོད་མ་རེད། འདུག་ཕྱིན་དེ་འདི་ཁང་བོད་པ་དེ་ཤིང་དེ་འདི་སྟོན་ད་ཆུ་ནི་དེ་ཆུ་དེ་སླེབས་ན་ཧང་མོ་ཁྱོད་རང་སྐད་ཆ་ཞིག་དྲིའོ་ར། དེ་འདི་ཚང་བོད་པ་ནང་འདུག་ཕྱིན་དེ། पानी आया था यहाँ पे? हाँ जी, आया। यहाँ पे आया था? हाँ। सब लोगों को मैंने देखा ना, तब बहुत आया। अच्छा, अच्छा। ད་དེ་ཕ་གི་དེ་ལན་སེ་རེ་ཅི། ད་ཕན་མ་ཚང་མ་ཚ་ཐུང་གུ་དོ། དེ་གཙང་པོ་ངས་དེ་རྒྱབ་ལོ་སྟོན་འོ། ད་དུ་འདི་ཚང་བོད་པ་ཞིག་བྱས་རེད། བོད་པ་རེད། བོད་པ་རེད། བོད་པ་བོད་པ། ད་དེ་འདྲ་ཡོད་མ་རེད། ད་བོད་པ་ཨེ་མ་ཡོད་རེད། བོད་པ་ཡོད། དེ་བོད་པ་ག་ཅི་ནང་དེ་ཚང་མ། དེ་ལ་གཞིས་ཆགས་ཡོད་རེད། གྲོང་པ་ག་ཚོད་ཅིག་ཡོད་རེད། དེ་ཆར་པ་བྱས་ད་ཌྲོན་འཕུར་འདུག་ན་མ་གོ་ད་དེ་བོད་པ། འདི་རྒྱབ་ལོགས་ལ་བོད་པ་ཅིག་ཡོད། དེ་བོད་པ་རེད། བོད་པ་ཡོད། ད་འདི་གཙང་པོ་འདྲ་མ་ཞིག་སྟོན་འོང་། ཡ། དྲི་མ་ཚ་པོ་ཞུ་ཁ། ཅི་ད་འཇམ་ཟེར་བ། དེ་ཕ་ཡུལ་ཁོ་ཚོ་ཁང་པ་རྒྱག་བྱེད་དོ་ཟེར་ཞིང་། ཀི་རེ་ཚང་མ་ལུག་དོ། དེའི་ཕ་ཚོ་རྒྱ་གར་རེད། ཡ་ལ་ད་བོད་པ་ཌྲོན་ཀི་རེ་ད་ཀྲེ་ཞུ་རོ། ཡ་ད། ཏོག་ཙམ་ཕྱིན་ཏེ་བོད་པ་གཞིས་ཆགས་རེད་ད་འདི་ཡོ། དེ་གི་ཚང་མ་བོད་པ་ཁང་པ་ད། ད་ཕྱིས་སུ་ད་ཕྱི་ལོགས་འགྲོ་ཤར་མ་ཤེས། ཚང་མ་བོད་པ་ཁང་པ་དེ་གི་ཡོ། བོད་པ་ཁང་པ་ད་ཕྱིས་སུ་གཞིས་ཆགས་ཚུགས་སྤོས་འདི་འདིར། ओ नमस्ते। क्या हाल है? बढ़िया है। དེ་ཚང་མ་བོད་པ་ནང་དེ་ཚང་མ་ཡོ། पानी आया था यहाँ पे? पूरा कुछ है। अच्छा, घर ले तो नहीं गए ना किसी का? अच्छा, पानी आया खाली। पानी आया, इतना तो ज्यादा। अच्छा, या, या। ठीक है। ओ ཡ་འདི་ནི་མ་འདུག་ཟིན་ཡོད། བོད་པ་ནང་རེད། འདུག་ཟིན་ཏེ་བོད་པ་ནང་བྱས། ད་རེས་མ་བདུན་དེར་ཆུ་འདུག་ཟིན་ཏེ། ད་ཆུ་སླེབས་སླེབས་འདུག་ཨ། དེ་ཡིན་སང་བོད་པ་ནང་རེད། དེ་མ་འདི་ནི་མ་ཆུ་རྒྱུག་གོ་ད་ཆུ་མི་འདུག་ཨ། ཡ་དེ་སང་བོད་པ་ནང་བོད་པ་ནང་། ཕྱིས་སུ་གཞིས་ཆགས་ཤ། རྡོ་སྦིས་གཞིས་ཆགས་སྤོས་རོ། ཁ་ཤས་ཀུ་ལུ་གཞིས་ཆགས་སྤོས་རོ། དེ་ཕྱིན། ཧའི། ཧེ་ལོ། དེ། ཡ་ཤོ། མ་དེ་མ་དེ་ཤོ། ཨོ་ཡ། ཀའི། Come on, ཀའི། ཡ། དེ་ཁོ་མིང་ཀའི་རེད། ཀའི། ཀའི། How are you? ཀའི། Go back, go back, go back. घर जाओ, घर जाओ। जाओ, जाओ। ཡ་ལགས་སོ། ད་དེ་ནི་མ། འགྲོ་རང་ཕིར་ན་གོ་ཕིར་གོ་དེ་ཁོ་ཚོ་ཆར་པ་རྒྱག་ཆུ་རྒྱུག་སླེབས་དང་དེ་ནི་མ་ཚུར་སླེབས་དང་ཆུ་དེ་དེ་མ་ཏིང་ཏིང་ཆུ་ཆེན་པོ་ཅན། འདུག་ས་ཕྱིན་ད། ཏོག་ཙམ་ཕྱིན་ཏེ་རེད། འདི་ཅན་དི་གར་ན་ལ་ལ་ནས་ཆུ་འདིར་ད་འདི་སྒང་ལ་བྷ་རའི་གི་ཌེམ་ཡོད་ད། ད་དེ་ཆུ་སླེབས་ར་མ་སླེབས་མཐོང་གི་འདུག་བ། ད་བས་འདི་གཞིས་ཆགས་ནང་ལོགས་གནོད་སྐྱོན་གྱི་ཕྱིན་འདུག་ར། ད་དེ་ལ་ད་ར་བོད་པ་ད་བསྡད་གོ་མ་རེད། ཚང་མ་འདི་ཡན་འདི་ཡོ། ནེ་པ་ལི་དང་རྒྱ་གར་ལས་ཀ་བྱེད་ཀྱི་འདི་རེད། ཡ་ཡ། ད་ངས་ཚང་མ་ཌྲོན་ཅིག་ཕུར་ཊ་རའི་བྱེད་གོ་ར། ཆར་པ་སིག་ཏིང་སིག་ཏིང་རྒྱག་གི་འདུག་ཨོ་ཡ། ལགས་སོ་ལགས་སོ། ཡ་ཡ་ཨ་ནི། གཞན་པ་ཁ་ལ་བ་ད་ངས་ཌྲོན་གྱི་ནང་ཕུར་གོ་ར། གནམ་ཚིག་ཚིག་དེ་གཞོང་གི་ད་ངས་ཚོ། ཆར་པ་སིབ་སིབ་ཞིག་རྒྱག་གི་སིབ་སིབ་སིབ། ད་ངས་ད་ལྟར་རྒྱུས་མང་པོ་འདུག་ར། དེ་ནི་ཊ་རའི་ཏི་ཅིག་ན་ཕུར་ར། ཊ་རའི་ཁ་ཅིག་ཤུག་ར། ཉེན་ཁ་ཐོག་ཏུ་ད་ཁུག་ཀྱོག་ནང་སྦུག་ར། ཤིང་ཏོག་མང་རེད། ཁོ་ཚོ་ག་བ་འགྲོ་ཧ་གོ་ས་མ་ཤེས་ཟེར། ཡ་ཡ་ད་ཌོ་རོན་འདི་ཁྱེར་ར་འདི་ང་རང་འདི་འགྲོ་ཡ་ར་ཨེ་ཆར་པ་རང་ཟེར་ད། ཡ་ཡ། ཡ་ཨོ་ཁེ་གའི་སི། ད་ཌོ་རོན་ཤོཊ་ལེན་ར་ཁག་པོ་ཆེ་གནམ་གཤིས་ནི་ཤིང་ད་འདི་མ་འགྲོ་ར་རང་ཅག་ད་མ་ནང་། फिर आप कुछ कहना चाहते हो? यहाँ पानी कैसा आया था? पानी आया था बहुत ज़्यादा। अच्छा, ये जो तिप्ती की जो कॉलोनी है, जो यहाँ पे अभी तो तिप्ती नहीं है ना? हाँ जी। पहले जो तिप्ती की, यहाँ बीच में नहीं आया ना? नहीं, बीच में नहीं। अच्छा, साइड साइड से गया? इधर उधर से भागा, मतलब कुछ उधर से आया, उधर से ज़्यादा है ना। अच्छा, अच्छा, साइड से उधर से, अच्छा। हाँ जी, हाँ जी। ठीक है जी। ये इधर सूखा ही रह गया। सूखा ही रह गया ना? हाँ जी। ठीक है जी, ओके। ओके। ཅོ། ཡ་ཡ་ད་མ་ལོག་འགྲོ་རོ། ད་ཁ་ཤས་ཀྱིས་ལབ་ཀྱི་འདུག་གི་བོད་པ་བོད་སྐད་རྒྱག་ལབ་ཀྱི་འདུག་ད་ང་བོད་སྐད་ནི་རྒྱག་གི་འདུག་ལོ། ཨ་ནི་རྒྱ་གར་མི་ཐུག་ན་ཡང་རྒྱ་ཡིག་རྒྱག་རོ་ཡ་མ་རེད། བོད་པ་ཐུག་ན་ངས་བོད་སྐད་རྒྱག་འདུག་ད་རྒྱ་གར་ཐུག་ན་ངས་རྒྱ་ཡིག་རྒྱག་རེད། ཡ་ཡ་ད་འདི་མ་འགྲོ་རོ་སོབ་སོ་ཞིང་། ཡ་ཡ་ཨོ། འདི་ལ་བོད་པ་དེ་འོར་རོ་ཨི་མ། ཡ་ལགས་སོ། ད་ཕྱི་ཚུལ་ཡག་ག་རེད་ཚང་མ། ལགས་སོ། ད་ཆུ་ཚང་མ་ཕྱི་ལོགས་ནས་འགྲོ་འདུག་ནང་ལོགས་དེ། ཀེམ་ནང་ལོགས་སླེབས་འདུག་འདི་བོད་པ་ཀེམ་ཆུང་ཆུང་ཞིག་ར། ཡ་ཡ་ད་འདི་མ་ཐོན་འགྲོ་ར། འདི་གཙང་པོ་ཕ་གི་བ་རྡོ་ཆེན་པོ་ཅིག་གཟུགས་པོ་འདུག་ཙང་གཟུགས་པོ་འདུག་འོ་དེ་ར། འོ་དེ་ངས་སྟོན། ཆ་ལོ་ཆ་ལོ་ཆ་ལོ། ཨ་དེ། འདི་ཚེ་ཉི་མ་ཁང་པ། ཚེ་ཉི་མ་ཁང་པ། Oh my god. འདི་ག་རེ་ཡིན་ན་བ་ཚང་ཡིན་བསམས། ད་དེ་ཆུ་ལས་དང་མ་ལས། མཐོང་གི་འདུག་ད་འདི་ལྟ་རྒྱུ་ག་རེ་ཡོད། ཕ་གི་ལྕགས་བསྡམས་ནས་བཞག་ཡིན་ཟེར། བདག་པོ་རྒྱག་ཤེས་ཟེར། ལྕགས་ཚུར་འཐེན་ཡིན་ཟེར། ད་དེ། འདི་རྒྱ་ཨོ་རོབ་ཆུ་གི་པའིབ་ལའིན་འདི་ག་འདྲ་བཟོས་འདུག་ཨ། ཆུ་པའིབ་ལའིན་ཡིན་ཟེར་འདི། RCC ག་འདྲ་བླངས་འདུག་དེ་ཚོ་སྐྱིད་རུང་འདུག་ཡོད་ཉིན་པ། དེ་གཟུགས་པོ་འདྲི་ས་དེ་རེད་དེ། དེ་གཟུགས་པོ་འདྲི་བ་ལས་འོ་རྡོ་ཆེན་པོ་དེ་ཡོ། ཡ་ད་དེ། མ་ནི་མ་ད་པ་ཡ་ཆ་དོ་བྱུང་། ཡ་ཡ། གཞིས་ཆགས་ནང་ལོགས་ད་ཆུ་སླེབས་མི་འདུག་ར། ད་མི་བོད་པ་ད་ཡོད་མ་རེད། ཡིན་ནའི་སེབ་རེད་ཤི་ར། ཁང་པར་ག་བ་ཞིག་ཆུ་མི་འདུག་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་རོ། ཨ་ནི་ད་ལྟ་ཞལ་འདེབས་གནང་མཁན་ཅིག་རོ། ང་ལ་འབྱོར་ས་དངུལ་འབྱོར་རྒྱུ་ཞལ་འདེབས་གནང་མཁན་ཅིག་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལེ་རོ། ཨ་ནི་ང་རང་མགོན་གང་ཆེ་ཐུབ་ཐུབ་བྱེད་རོ། ཨ་ནི་ད་ག་ལ་ང་ལ་ཁྱོན་བསྡོམས་ཀྱི་ཞལ་འདེབས་ང་ལ་ག་ཚོད་སླེབས་ཟེར་ན། ཨ་ནི་ངས་འདི་ན་ཏག་ཏག་བཞག་ཡོད་ར། རྩིས་ཚང་མ་ཏག་ཏག་ཡོད། དེ་འདྲ་མ་རོ། ཨ་ནི་འདི་ན་ཞིག་གིས་ད་ལྟ་ང་ལ་འདུག་ཌོ་ནེ་ཤན་འབྱོར་རྒྱུ་ཞུས་རོ། ངའི་མིང་ཀློག་ན་ཡང་རིང་པོ་དཔེ་ཆགས་ས་རེད། ངས་སྤྱིར་བཏང་ཡིན་ན་སི་ཊར་ཊིང་སྐོར་རོ་ངས་ཟུར་ལ་ཚང་མ་སི་ཀི་རིན་ལ་བཏང་ཞིག་རོ། ཁྱོད་རང་ཚོ་འདི་པོ་སི་ཊི་བྱེད་ནི་མི་འདུག་ཨ་ནི་ཡིན་གཅིག་མིན་ཀློག་རོགས་བྱེད་ར། ཧ་གོ་གོ་ར་སོ་སོ་སྤྲད་མི་འདུག་ཨ་ནི་ཅི་ངས་ཚང་མ་ལ་མི་འདུག་དཔེ་མ་སྲིད་སྙིང་ཐག་པ་ཐུགས་རྗེ་ཆེ་ལ་ཡ་ར། ད་འདོད་ཁ་ཤས་སྡོད་ཀྱི་ཡོད་ཟེར་ར། ད་ང་འབྱོར་མ་སོང་འདི་གི་ར། ད་ལྟ་ང་ཚོ་ཊོ་ཊལ་དུ་འབྱོར་བསྡད་ཀྱི་ཡོད་ཟེར། 795,605འབྱོར་སོང་ར། འདི་པེ་ཤ་འདི་ཚང་མ་བསྡད་ཡོད་རེད། ཞལ་འདེབས་བྱེད་མཁན་ཚང་མ་ཆུ་ར་རྒྱག་ཡ་བྱེད་འདུག་ར། འདི་ག་ལ་ད་ལྟ་ཉི་མ་ཆོས་འཛོམས་ལགས་ཀྱིས་ཨ་ནི་རྗེས་ལ་མཐའ་མ་དེ་ལ་ང་ལ་སྒོར་9000་འདི་བསྐུར་སོང་ར། ང་ལ་801། 9801་དེ་ང་བསྐུར་སོང་རྒྱ་གར་པེ་ཤ་འདུག་སེ་འདུག་ཨ་ནི་འོ་དེ་ནི་མ་ང་ལ་སྒོར་མོ་2000་ཞིག་ང་རང་ད་འགྲོ་སོང་འགྲོ་སྟངས་ཡ་ཅིག་བཞག་ལ་སོ། ཡིན་ནའི་ང་དེ་བཞག་མེད་ར། ཨ་ནི་སྙིང་ཐག་པ་ནས་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ར། དེ་འོ་དེ་ང་ཉར་མེད་ལབ་ར། ར་རྒྱག་ཡ་འགོ་བཙུགས་རོ། འདི་སྐབས་ལ་ནི་ག་འདྲ་བྱེད་དགོས་འདུག་ཚང་མ་ཌི་སའིཌ་བྱས་ར། ཨ་ནི་སྒང་ལ་ད་ལྟ་དབུ་འཛིན་ཡོད་རེད་ར། ང་ཚོ་སྐུ་ངོ་ལགས་ཡོད་རེད། ཨ་ནི་དྲུང་ཡིག་ཡོད་རེད། རྩིས་པ་ཡོད་རེད། དེ་ནང་བཞིན་ཡར་ཕུལ་ཡས་ར། ཨ་ནི་ཆུ་རགས་རྒྱག་ཡས་ལ་ར། ད་ལྟ་ཆུ་རགས་རྒྱག་ཡས་ཀྱི་ལས་ཀ་འགོ་བཙུགས་རོ། འདི་སྐབས་ལ་ང་འདི་བྱས་ར། ལགས་སོ། ཨ་ནི་གཞན་པ་ཨབ་ཌེཊ་དེ་ག་རང་ཡིན་ར། ཨ་ནི་དཔེ་མ་སྲིད་ཀྱི་ཚང་མ་ལ་ནི་ཡན་གནང་མཁན་ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ར། ཨ་ནི་ཚང་མ་འབྲེལ་བ་ངེད་ཀྱིས་འདི་བྱེད་འདོད་རེད་ར། ཨ་ནི་མར་ད་ཚང་མ་ང་ལ་ཀོན་ཊེག་བྱེད་དགོས། ངས་ནམ་བར་སྤྲད་ར། འདི་ཐུ་རུ་ལ་ང་འབྲེལ་བ་བྱེད་འདོད་ར། ཨ་ནི་ཡ་ཕྱི་མ་ཞིག་འདུག་བྱེད་དགོས་རེད། ང་ལ་འདི་གམ་འབྱོར་རེད་ད་ར། ཁ་སང་དེ་ཝ་ཊི་སེབ་ནང་ལ་སྐད་ཆ་མང་པོ་བཤད་ར། ང་ཚོ་ཡོད་ད་ཌོ་ནེ་ཤན་སྤྲད་མཁན་ཡོད་ར། ཚུར་འབྲེལ་བ་བྱེད་མཁན་ད་ངེད་ཀྱིས་ད་ཡར་མ་ཕྱིན་ནས་ང་ལ་ཟེར་བྱུང་རྒྱུ་དངུལ་བྱུང་རྒྱུ་བྱོས་ར། ངས་ཚང་མ་ཌི་ཊེལ་ག་ལ་ར། དེ་ལ་ངས་མང་པོ་བྲིས་བཤད་ར། ག་འདྲ་རྩིས་ཚང་མ་རྒྱག་ཡོད་ར། ཨ་ནི་འདི་ནི་མམ་དེ་སྒོར་མོ་1་པའི་ང་ཚོ་ལ་མེད་ལབ་ར། པེ་ཤ་འདི་ཚང་མ་འདུག་བྱས་ནས་དེ་ལ་འབྱོར་ཡོད་ལབ། ཁྱོད་ཚོ་ཞལ་འདེབས་གནང་མཁན་ཡོད་ན་ཨ་ནི་འབྲེལ་བ་བྱེད་ཤེས་ན་འགྲིག་གི་རེད་ར། ཨ་ནི་ད་ལྟ་RCC་དོ་ཆུ་རགས་ཆེ་འོང་དེ་གལ་ཆེ་རང་རེད་ལབ་ར། དེ་བ་ཁྱེད་ལ་མེད། ཨ་ནི་མེ་སེ་ཇིང་མང་པོ་དེ་འདུག་ར། ངེད་ཀྱི་མི་དེ་ཡ་བྱེད་ཀྱི་མེད། སྡུག་ཅག་སྡུག་ཅག་དང་བྲིས་ཤེས་ཡ་མེད་དང་ར། ཨ་ནི་ལགས་སོ། ད་དེ་ག་རང་ཡིན། ཨ་ནི་ནེག་སི་ཨབ་ཌེཊ་ཡང་མགྱོགས་པོ་བྱེད་རོ། ད་འདི་གི་ང་སྐུ་ངོ་ལག་པ་རྩིས་སྤྲད་ཡིན་ར། རྗེས་ལ་ཡ་རྗེས་ལ་སྐུ་ངོ་ཁོ་རང་ལག་པ་ལ་ང་ཕུལ་ཡ་ཡིན། ལགས་སོ། ཨ་ནི་ཆུ་རགས་རྒྱག་པ་དེ་ཉིན་མོ་དེ་ལ་ཨ་ནི་ག་འདྲ་ག་འདྲ་བྱེད་ཀྱི་འདུག་ཚོགས་འདུ་ཚུགས་རོ། དུས་ཚོད་མ་ངས་ཨབ་ཌེཊ་བྱེད་ཀྱི་བྱེད་རོ། ལགས་སོ། ཨ་ནི་བོད་རྒྱལ་ལོ། ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལ་ནི་དཔེ་མ་སྲིད་ཀྱི་ཐུགས་རྗེ་ཆེ་ལབ་ར། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས། ལགས་སོ། ཨ་ནི་བོད་རྒྱལ་ལོ།